རིའི་བོད་མིའི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། གཤམ་ལ་ཡང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ད་སྐབས་རྒྱ་ནག་གཞུང་གིས་བོད་ནང་དུ་དཔལ་འབྱོར་ཡར་རྒྱས་ཟེར་བའི་མིང་ཐོག་ནས་ལོ་ངོ་བརྒྱ་ཕྲག་བརྒལ་བའི་ལོ་རྒྱུས་ལྡན་པའི་བོད་ཀྱི་རིག་གཞུང་གི་ལྟེ་གནས་ཁག་མེད་པ་བཟོས་དང་བཟོ་མུས་ཡིན་འདུག་པ་མ་ཟད། ཉེ་ལམ་བོད་ནང་དུ་རྒྱ་མི་ཤེས་ལྡན་པ་ཡིན་ཟེར་མཁན་མི་2000ལྷག་བཏང་ནས། རྒྱ་ནག་དམར་ཤོག་གི་བཀའ་དྲིན་དྲན་ཏེ་མི་རིགས་མཐུན་སྒྲིལ་ལ་ཡང་ཤུགས་སྣོན་རྒྱག་དགོས་པ་སོགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་བསྒྲགས་འདུག། འོན་ཀྱང་གཙོ་བོ་བོད་གངས་ཅན་ལྗོངས་ལ་ཡང་བཀའ་དྲིན་ཆེ་ཤོས་དེ་ནི་སྔར་གྱི་ཆོས་རྒྱལ་ཚོ་དང་བོད་ཀྱི་མི་རབས་གོང་མ་ཚོ་ཡིན་པ་ལས། ཆོས་དང་རིག་གཞུང་གཏོར་བཤིག་བཏང་མཁན་རྒྱ་ནག་དམར་ཤོག་གཞུང་དེ་མིན་པ་ཚང་མས་མཁྱེན་གསལ་རེད། ཡིན་མིན་ནི་ལས་དམར་ཤོག་གཞུང་གིས་ཨུ་ཚུགས་བརྒྱབ་སྟེ་བོད་ནང་བོད་མི་ཚོས་གུང་ཁྲན་ཏང་གི་བཀའ་དྲིན་དྲན་དགོས་རེད་ཟེར་ནས་ཁྱབ་བསྒྲགས་དང་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་འདུག། དེ་ཡང་ཉེ་ལམ་རྒྱ་ནག་གཞུང་གིས་བོད་སྐྱོབ་ལས་གཞི་ཟེར་བའི་མིང་ཐོག་ནས་བོད་ནང་དུ་རྒྱ་མིའི་ཤེས་ལྡན་པ་ཡིན་ཟེར་མཁན་2156བོད་ལ་ཡང་བཏང་འདུག། འབྱུང་འགྱུར་ལོ་གསུམ་གྱི་ནང་ལ་ཡང་ཁོ་ཚོས་དུས་རབས་གསར་པའི་བོད་སྐྱོར་ལས་དོན་ཟེར་བ་ལེའུ་གསར་པ་ཞིག་རྩོམ་རྒྱུ་ཡིན་ལུགས་བརྗོད་འདུག། ཁོ་ཚོའི་ལེའུ་གསར་པ་དེ་ག་རེ་རེད་ཟེར་ན། བོད་ས་ཁྱོན་ཡོངས་རྒྱ་མིའི་ཁྱད་ཆོས་ལྡན་པའི་ས་ཁུལ་ཞིག་ཏུ་བསྐྲུན་ཐབས་བྱེད་རྒྱུ་དེ་རེད། ད་དུང་རྒྱ་མིའི་ཤེས་ལྡན་པ་ཡིན་ཟེར་མཁན་དེ་ཚོ་བོད་ཀྱི་རྫོང་ཁག་74ནང་དུ་བཏང་ཡོད་པའི་གནས་ཚུལ་ཐོན་འདུག། རོགས་སྐྱོར་ལས་གཞི་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་མི་མང་ལ་ཡང་སློབ་གསོ་དང་ཞིང་འབྲོག་ཡར་རྒྱས་སོགས་ཡིན་ཚུལ་བཤད་འདུག། ད་དེ་ལ་ཡང་ཞིང་འབྲོག་ཡར་རྒྱས་ཟེར་དུས་ཙམ་པ་ཡང་ཞིང་འབྲོག་གི་འཚོ་བ་མེད་པ་བཟོས་ནས་གྲོང་ཁྱེར་ལ་བསྒྱུར་རྒྱུ་དེ་རེད། ད་དུང་དུས་རབས་གསར་པའི་བོད་སྐྱོར་ཟེར་བའི་མིང་ཐོག་ནས་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་དགོན་པ་དང་རིག་གཞུང་གི་ལྟེ་གནས་རྡོ་རིང་ས་ཚིགས་སོགས་རྩ་མེད་བཟོས་ཏེ་རྒྱ་མི་ཡི་ཁྱད་ཆོས་ལྡན་པའི་ས་ཁུལ་ཞིག་ལ་འགྱུར་མུས་ཡིན་འདུག། བོད་དང་བོད་མི་ལ་ཡང་ཤ་ཞེན་དང་ཐུགས་ཁུར་ཡོད་མཁན་མང་པོ་ཞིག་གིས་བློ་འཚབ་བྱེད་ཡུལ་ཞིག་ཏུ་གྱུར་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་རླབས་ཆེན་གྱི་མཛད་འཕྲིན་སྐྱོང་མུས་ཡིན་པ་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་བསྩལ་བའི་བཀའ་སློབ་ཁག་གི་ནང་དུ། མགོན་པོ་གང་ཉིད་མཆོག་ཆུང་དུས་ནས་གྲྭ་པ་གྲྭ་རྐྱང་ནང་བཞིན་ནང་ཆོས་ལ་ཡང་སློབ་གཉེར་བྱས་ཏེ་ཡོང་བ་ཡིན་ཞེས་བཀའ་གནང་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི། ཚང་མས་ནང་ཆོས་ལ་ཡང་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་གཙོ་བོ་སློབ་གཉེར་བྱེད་རྒྱུ་གལ་ཆེ་ཡིན་པ་དང་། མགོན་པོ་གང་ཉིད་མཆོག་སྐུ་ཕྲེང་13པའི་ཡང་སྲིད་དང་ཏཱ་ལའི་བླ་མའི་མཚན་གནས་ཡོད་ཀྱང་། ད་དུང་དགེ་འདུན་པ་དཀྱུས་མ་ནང་བཞིན་སློབ་གཉེར་བྱས་ཏེ་ཡོང་བ་ཡིན་ཞེས་ཡང་ནས་ཡང་དུ་གནང་དགོས་དོན་དེ་ཡང་། སྔར་གྱི་བླ་མ་སྐྱེས་ཆེན་དམ་པ་ཚོས་ནང་ཆོས་ལ་སློབ་གཉེར་བྱས་ཏེ་འཛིན་སྐྱོང་སྤེལ་གསུམ་གནང་ཐུབ་ཡོད་པ་དང་། ནང་ཆོས་ལ་སློབ་གཉེར་བྱས་པ་ལ་བརྟེན་ནས་དེང་གི་ཚན་རིག་པའི་མཉམ་དུ་གོ་བསྡུར་བྱས་པ་དང་ཕན་ཚུན་སློབ་སྦྱོང་བྱེད་རྒྱུ་ཡི་སྡིངས་ཆ་ཞིག་ཀྱང་བསྐྲུན་ཐུབ་པ་བྱུང་ཡོད། ངས་དཔེ་ཆ་ལྟ་ཡག་འདི་གི་འདི། ཅིག་རྩ་བ་བློ་ལ་ཟིན། ཨེ་ནས་འགྲེལ་པ་ཡར་མར་ཞིབ་འཇུག་བྱས་བྱས། ད་གང་ལྟར་བས། ཨེ་དེ་དང་ཆབས་ཅིག་ཡང་ཅིག་བསམ་བློ་བཏང་ཡག་འདི་གི་འདི། ལམ་རིམ་དང་སྦྲགས་ནས། བསམ་བློ་བཏང་ཡག་ལམ་རིམ་བློ་སྦྱོང་དང་སྦྲགས་ནས་གསོ་སྦྱོང་བཏང་ཡག་བསམ་བློ་བཏང་ཡག་དེ་འདྲས། ངས་ཧུར་ཐག་པ་ཐག་བྱས་པ་རེད། བྱས་ནས་གང་ལྟར་ལྷ་སར་ཡར་ལོ་འདི་དེ་བསྡད་པའི་རིང་ལ་ཡ། ངས་སངས་རྒྱས་ཀྱི་ཆོས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་གི་ཉམས་ལེན་བྱས་བྱས་འདུག་ཕྱིན་པ་ཡིན། ཡང་དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་མཛད་འཆར་ལ་ཡང་གཞིགས་པ་ཡིན་ན། ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་འདུག། དེ་ཡང་རིང་མིན་སྤྱི་ཟླ་8པའི་ཚེས་16ཉིན་ལ་དྭགས་ཞི་བ་ཚལ་གསུང་ཆོས་ར་བའི་ནང་ཆོས་འབྲེལ་བསྩལ་རྒྱུ་དང་། ཚེས་17ཉིན་མགོན་པོ་གང་ཉིད་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། ད་ལྟའི་རྒྱ་ནག་དམར་ཤོག་གཞུང་དེ་བཙུགས་ནས་ལོ་ངོ་70ལྷག་ཙམ་ལས་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ནའི་ལས་ཁོང་ཚོས་ཧམ་པ་བཤད་དེ་ལོ་ངོ་600ལྷག་གི་ལོ་རྒྱུས་ལྡན་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་དམར་ཤོག་གཞུང་གིས་ཐག་གཅོད་བྱས་ཡ་ཡིན་ལུགས་གསལ་བསྒྲགས་སྤེལ་འདུག། 达赖喇嘛的名号的历史合法 དེ་ཡང་ཕྱི་ཟླ་8པའི་ཚེས་5ཉིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ཏེ་ལོ་ངོ་60འཁོར་བའི་དཔལ་འབྱོར་དང་སྤྱི་ཚོགས་འཕེལ་རྒྱས་ཀྱི་གྲུབ་འབྲས་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐག་གཅོད་བྱེད་རྒྱུའི་ཐོག་ལ་ཡང་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡང་སྐུ་དབང་མེད་ཚུལ་དང་། སྐུའི་ཡང་སྲིད་ཀྱི་ལོ་རྒྱུས་དེ་ཡང་རྒྱ་ནག་ནས་བྱུང་བ་ཡིན་ཞེས་བརྗོད་འདུག་པ་འདི་ནི། སྐྱག་རྫུན་དང་ལོ་རྒྱུས་ལ་ཡང་འཁྱོག་བཤད་བྱས་པ་ལོ་རྒྱུས་སྨྲ་བ་ཚོས་ངོས་འཛིན་གནང་གི་ཡོད་པ་རེད། རྩ་བའི་རྒྱ་ནག་དམར་ཤོག་ཚོགས་པས་ཆོས་ལ་ཡིད་ཆེས་བྱེད་ཀྱི་མེད་པ་མ་ཟད། སྐབས་ཤིག་ལ་ཡང་ཆོས་དུག་ལ་ཡང་ངོས་འཛིན་བྱས་ཡོད། སྔོན་མ་ང་པེ་ཅིང་ལ་སླེབས་པའི་ཁ་ཐུག་ལ་ཡ། མའོ་ཙེ་ཏུང་ང་གཉིས་འཆམ་པོ་ཡོད། ཨ་ནི། མའོ་ཙེ་ཏུང་གིས་ཨ་ནི་ངའི་བསམ་བློ་དེ་ཅིག་ཁ་སོ་ད་རིག་གནས་དང་མཐུན་པ་ཅིག་གི་བསམ་བློ་ཡོད་པ་དེ་ཡག་པོ་ཞེ་དྲག་རེད། ཨ་ནི་ཡིན་ནའི་ཆོས་ཟེར་མཁན་དེ་དུག་རེད་མ་གཏོགས་ཕན་ཡག་ཡོད་མ་རེད། དེ་འདྲ་ཟ། ང་དེ་གོ་ནས་མའོ་ཙེ་ཏུང་ལ་ང་སྙིང་རྗེ་སྐྱེས་སོང་། ད་དངོས་གནས་དྲང་གནས་ཀྱི་དཔེ་ལོག་ལྟ་ཞེ་པོ་ཅིག་བློ་ལ་འདུག་བསམ་པ་རུ་ཅིག་ང་དྲན་སོང་། རྒྱ་ནག་གཞུང་གི་གསལ་བསྒྲགས་དེའི་ནང་སྐུའི་ཡང་སྲིད་ཀྱི་ངོས་འཛིན་བྱེད་རྒྱུ་ནི་རྒྱ་ནག་གཞུང་ལ་དབང་ཆ་ཡོད་པ་མ་ཟད། རྒྱ་ནག་རྒྱལ་ནང་དུ་ཡང་སྲིད་འཚོལ་ཞིབ་གནང་དགོས་པ་སོགས་ཀྱི་གསལ་བསྒྲགས་སྤེལ་འདུག། འོན་ཀྱང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་སྐུའི་ཡང་སྲིད་དེ་རང་དབང་ལྡན་པའི་ལུང་པ་ཞིག་ལ་ཡང་སྐུ་འཁྲུངས་རྒྱུ་ཡིན་པ་དེ་སྔ་བཀའ་གནང་ཡོད་པ་མ་ཟད། མ་འོངས་པར་ཡང་ཡང་སྲིད་ངོས་འཛིན་དང་འབྲེལ་བའི་འགན་དབང་གཙོ་བོ་དེ་ད་ལྟ་རྡ་རམ་ས་ལ་ལ་ཡང་ཡོད་པའི་དཔལ་ལྡན་དགའ་ལྡན་ཕོ་བྲང་ལ་ཡང་ཡོད་པ་བཀའ་གནང་འདུག། ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་བཞིན་རྒྱལ་མཚན་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། ཡང་ད་ལྟའི་ཆ་ལ་ཡང་འཛམ་གླིང་ལ་གནས་ཚུལ་ཛ་དྲག་ཤོས་གཅིག་ནི་པེ་ལེ་སི་ཐན་དང་ཨི་ཟི་རལ་གཉིས་བར་གྱི་དམག་འཁྲུག་དེ་ཡིན་པ་དང་། གནས་ཚུལ་གསར་ཤོས་གཅིག་ནི་པེ་ལེ་སི་ཐན་ན་ཡོད་པའི་ཧ་མ་སི་དྲག་པོའི་སྒྲིག་འཛུགས་ཀྱིས་ག་རེ་བཤད་ཀྱི་འདུག་ཟེར་ན། ནམ་ཞིག་རང་བཙན་ལྡན་པའི་པེ་ལེ་སི་ཐན་རྒྱལ་ཁབ་ཟེར་བ་ཞིག་མ་བཙུགས་བར་དུ་མུ་མཐུད་ནས་ཨི་ཟི་རལ་ལ་ཡང་དྲག་རྒོལ་བྱེད་རྒྱུ་ཡིན་པ་ནན་བརྗོད་བྱས་ཡོད་པའི་སྐོར་BBC་གསར་ཁང་གིས་གནས་ཚུལ་སྤེལ་འདུག། སྤྱིར་བཏང་ནས་ཧ་མ་སི་ཟེར་བའི་དམག་གི་སྒྲིག་འཛུགས་དེ་ཕྱི་ལོ་1987་ལོར་གསར་འཛུགས་བྱེད་དགོས་པའི་རྐྱེན་གཙོ་བོ་ཞིག་ནི་ཨི་ཟི་རལ་བཙན་འཛུལ་ལ་ཡང་ཕར་རྒོལ་བྱེད་རྒྱུའི་ཆེད་དུ་ཡིན་འདུག། ཉེ་ལམ་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་ཕྱོགས་གཉིས་དབར་གྲོས་མོལ་གནང་དགོས་པར་ཨི་ཟི་རལ་གྱིས་དགོས་འདུན་བཏོན་འདུག་ཀྱང་། ཧ་མ་སི་ཡིས་རང་བཙན་ལྡན་པའི་པེ་ལེ་སི་ཐན་རྒྱལ་ཁབ་ཟེར་བ་ཞིག་མ་བཙུགས་བར་དུ་མུ་མཐུད་ནས་ཨི་ཟི་རལ་ལ་ཡང་དྲག་རྒོལ་བྱེད་རྒྱུ་ཡིན་ལུགས་བརྗོད་འདུག། ཡང་འདས་པའི་བདུན་ཕྲག་འགའ་ཤས་སྔོན་ལ་ཡང་ཨ་རབ་གཞུང་གིས་ཧྥ་རན་སི་དང་ཁེ་ན་ཌ་ནང་བཞིན་ཧ་མ་སི་དྲག་པོའི་སྒྲིག་འཛུགས་ལ་ཡང་དམག་མཚམས་དགོས་པའི་དགོས་འདུན་བཏོན་འདུག་པ་མ་ཟད། པེ་ལེ་སི་ཐན་རང་བཙན་རྒྱལ་ཁབ་ཡིན་པ་ངོས་འཛིན་གྱིས་ཕྱིར་བསྒྲགས་བྱེད་རྒྱུ་ཡི་འཆར་གཞི་ཡོད་སྐོར་བརྗོད་འདུག། ད་ལྟའི་ཆར་ཡང་ཨི་ཟི་རལ་དམག་གིས་གྷ་ཛ་གྲོང་ཁྱེར་གྱི་མཐའ་མཚམས་དང་གནམ་ཐང་། དེ་བཞིན་མཚོ་ལམ་སོགས་དབང་སྒྱུར་བྱས་ཏེ་བཀག་འགོག་བྱས་འདུག་པ་མ་ཟད། མི་མང་མང་པོ་ཞིག་ལ་དགོས་མཁོ་ཆེ་བའི་བཟའ་འབྲུ་དང་ཟས་ཆས་ཀྱི་དཀའ་ངལ་ཡང་འཕྲད་བཞིན་འདུག། མི་མང་མང་པོ་ཞིག་ནི་གྲོད་ཁོག་སྟོང་པ་ལུས་ཏེ་མུ་གེ་ཐེབས་པའི་གནས་ཚུལ་ཡང་ཐོན་བཞིན་འདུག། འདས་པའི་བདུན་ཕྲག་འགའ་ཤས་ནང་ལ་ཡང་གྷ་ཛ་གྲོང་ཁྱེར་ནང་དུ་བཟའ་འབྲུ་དང་ཁ་ལག་གཅིག་པུ་ལ་ཡང་རེ་སྒུག་བྱས་བསྡད་མཁན་མི་325་ལྷག་ཨི་ཟི་རལ་དམག་གིས་བསད་ཡོད་པའི་གནས་ཚུལ་ཡང་ཐོན་འདུག། དེའི་ནང་བྱིས་པ་ཡང་ཚུད་འདུག། ད་ལྟའི་ཆར་མི་སེར་མང་པོ་ཞིག་ཁ་ལག་དང་ཟ་ཡག་མེད་པས་མུ་མཐུད་གྲོད་ཁོག་སྟོང་པ་ལུས་ནས་སྡུག་བསྔལ་གྱིས་མནར་བཞིན་ཡོད་པའི་གནས་ཚུལ་ཡང་འདུག། དེ་འདྲ་སོང་ཙང་ཨི་ཟི་རལ་དམག་གིས་གྷ་ཛ་གྲོང་ཁྱེར་ནང་དུ་བཟའ་འབྲུ་དང་ཁ་ལག་སོགས་བཀག་སྡོམ་བྱས་པར། འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གིས་ནམ་རྒྱུན་འཆར་ཅན་ལྟར་སྐྱོན་བརྗོད་བྱས་པ་ཙམ་ལས་ཁུལ་དེའི་གནས་སྟངས་ནི་ཇེ་སྡུག་ཏུ་འགྲོ་མུས་ཡིན་འདུག། ཡང་ད་རེས་གསར་དུ་ཐོན་པའི་འཛམ་གླིང་གི་གནས་ཚུལ་གཅིག་ནི། དབྱིན་ཡུལ་ནང་ཡོད་པའི་རྒྱ་ནག་གཞུང་གི་རོགས་དངུལ་འོག་བཙུགས་པའི་ཁུང་ཙི་ལྟེ་གནས་ཁང་Confucius Institute་ཆ་ཚང་སྒོ་རྒྱག་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག། དབྱིན་ཡུལ་གཞུང་གིས་ཁུང་ཙི་ལྟེ་གནས་ཁང་ལ་ཡང་ཞིབ་འཇུག་བྱེད་མུས་ཡིན་འདུག་པ་མ་ཟད། གཙོ་བོ་ཐུག་ས་དེ་དབྱིན་ཡུལ་གྱི་ཤེས་ཡོན་སློབ་གསོ་དང་མི་མཐུན་པའི་ལས་འགུལ་སྤེལ་བ་མ་ཟད། སྨྲ་བརྗོད་རང་དབང་སོགས་ལ་ཡང་ཉེན་ཁ་བཟོ་གི་ཡོད་ལུགས་བརྗོད་འདུག། སྤྱིར་བཏང་དབྱིན་ཡུལ་ནང་དུ་ཁུང་ཙི་ལྟེ་གནས་ཁང་Confucius Institute་20་ལྷག་ཙམ་ཡོད་འདུག་པ་མ་ཟད། དེ་དག་གི་ནང་དུ་རྒྱ་ཡིག་དང་རྒྱ་སྐད་སློབ་ཁྲིད་བྱེད་པ། དེ་བཞིན་རྒྱ་ནག་གི་ཁྱད་ཆོས་ལྡན་པའི་རིག་གཞུང་དང་ལས་འགུལ་སོགས་སྤེལ་གྱི་ཡོད་འདུག། འོན་ཀྱང་ལས་འགུལ་དེ་རིམ་པས་དབྱིན་ཡུལ་གྱི་ཤེས་ཡོན་སྲིད་བྱུས་ནང་སིམ་འཛུལ་བྱས་ནས་ཉེན་ཁ་མཐོང་བཞིན་འདུག། ཉེ་ལམ་དབྱིན་ཡུལ་གཞུང་གིས་ཤེས་ཡོན་སློབ་གསོ་དང་འབྲེལ་བའི་སྲིད་བྱུས་གསར་པ་ཞིག་གཏན་འབེབས་གནང་བའི་ནང་། དབྱིན་ཡུལ་ནང་ཡོད་པའི་སློབ་ཆེན་ཁག་གིས་ཁུང་ཙི་ལྟེ་གནས་ཁང་ལྟ་བུའི་ཕྱིའི་སྒྲིག་འཛུགས་དང་ལྟེ་གནས་ཁང་གཞན་བར་བཞག་པའི་གྲོས་མཐུན་རྣམས་བསྐྱར་ཞིབ་བྱེད་དགོས་པའི་དགོས་འདུན་བཏོན་འདུག་པ་མ་ཟད། དབྱིན་ཡུལ་གྱི་སྨྲ་བརྗོད་རང་དབང་སོགས་བཀག་སྡོམ་བྱེད་མཁན་ཚོགས་པ་ཁག་ལ་ཡང་ཉེས་ཆད་གཅོད་རྒྱུ་ཡིན་ལུགས་བརྗོད་འདུག། གང་ལྟར་དབྱིན་ཡུལ་ནང་དུ་ཕྱོགས་ཡོངས་ནས་རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་བྱ་སྤྱོད་དང་དྲིལ་བསྒྲགས་ཁག་ལ་ཡང་རིམ་པས་ཐེར་འདོན་བྱེད་བཞིན་འདུག་ལ། ཉེ་ལམ་དབྱིན་ཡུལ་གྱི་གྲོས་ཚོགས་འོག་མའི་ནང་དུ་རྒྱ་ནག་ཉིན་རེའི་ཚགས་པར་China Daily་བཀག་སྡོམ་བྱས་ཏེ། ད་ལྟའི་ཆར་རྒྱ་ནག་གི་ཉིན་རེའི་ཚགས་པར་མངགས་ཉོ་བྱེད་མཁན་གྲོས་ཚོགས་འཐུས་མི་གཅིག་ཀྱང་མེད་པའི་སྐོར་བརྗོད་འདུག། གཞན་ཡང་དབྱིན་ཡུལ་དུ་སློབ་སྦྱོང་བྱེད་པར་ཡོང་མཁན་གྱི་རྒྱ་མིའི་སློབ་མ་རྣམས་ནི་ཞི་ཅིན་ཕིང་ལ་ཡང་རྒྱབ་སྐྱོར་དང་དགའ་མོས་བྱེད་མཁན་དང་། དམར་ཤོག་ཚོགས་པ་ལ་ཡང་སེམས་གཏིང་ནས་ཡིད་ཆེས་ཡོད་མཁན་རྐྱང་རྐྱང་ཡིན་འདུག། The Chinese Communist Party, in power for just over 70 years, is now claiming it has the authority to decide the reincarnation of His Holiness the 14th Dalai Lama, a spiritual tradition that spans over 600 years. 达赖喇嘛的名号的历史和 Well, on August 5th, China's State Council released a statement praising the so-called achievements in Tibet and declaring that the Dalai Lama has no right to decide on his own reincarnation, falsely claiming the tradition began in China. Well, historians dismiss this as pure distortion of history. The irony? The CCP does not believe in religion, once calling it poison. Yet they insist any search for the next Dalai Lama must happen under their control inside China. ལ་ཡ། མའོ་ཙེ་ཏུང་ང་གཉིས་འཆམ་པོ་ཡོད། ཨ་ནི། མའོ་ཙེ་ཏུང་གིས་ཨ་ནི་ངའི་བསམ་བློ་དེ་ཅིག་ག་ཚོད་ད་རིག་གནས་དང་མཐུན་པ་ཅིག་གི་བསམ་བློ་ཡོད་པ་དེ་ཡག་པོ་ཞེ་དྲག་རེད། ཨ་ནི་ཡིན་ནའི་ཆོས་ཟེར་མཁན་དེ་དུག་རེད་མ་གཏོགས་ཕན་ཡག་ཡོད་མ་རེད། དེ་འདྲ་ཟ། ང་དེ་གོ་ནས་མའོ་ཙེ་ཏུང་ལ་ང་སྙིང་རྗེ་སྐྱེས་སོང་། ད་དངོས་གནས་དྲང་གནས་ཀྱི་དཔེ་ལོག་ལྟ་ཞེ་པོ་ཅིག་བློ་ལ་འདུག་བསམ་པ་ཅིག་ག་དྲན་སོང་། ངས་དེ་དགག་པ་སྐད་མ་རྒྱབ་ཁ་ཁ། But His Holiness has made it very clear on 2nd July 2025 that his reincarnation will be born in a free country and recognition lies solely with the Ganden Phodrang Trust in Dharamsala. ཡང་སྲིད་ངོས་འཛིན་གྱི་བྱེད་སྒོའི་འགན་འཁུར་གཙོ་བོ་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་བའི་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་དང་། The result? There's no doubt China will attempt to appoint a fake Dalai Lama of their own.